འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ། ཡུ་ཁུ་རེན་གྱིས་ད་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེན་པོ་བྱེད་རྒྱུ་དེ་དང་འབྲེལ་བའི་གི་ཨ་ནི་ར་ཤི་ཡ་གིས་ད་མཚོན་ཆ་མང་པོ་མར་གཏོར་རྒོལ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ། ཨ་ནི་ཅིག་ད་ཤར་ཕྱོགས་ངོས་ནས་ས་ཆ་ད་འགའ་ཙམ་ནས་ར་ཤི་ཡའི་དམག་གི་དཔུང་འཇུག་དེ་ཇེ་ཆེར་འགྲོ་གི་ཡོད་ཚུལ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་6་པའི་གི་ཚེས་པ་27་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་དང་པོ་གནས་ཚུལ་དེ་ཅི་ཡིན་ཟེར་ཙམ་པ། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་པ་དེ། ད་རེས་ཀྱི་དྲག་རྒོལ་ཚབས་ཆེན་ནང་ལོགས་ནས་གཙོ་བོ་གཅིག་དེ། དེ་ཁོ་རང་ཚོ་གི་ད་སྔོན་ཐོན་ཆེ་ཤོས་ཀྱི་འབར་མདེལ་ཡིན་བསྡད་པའི་གི་ཧྥ་ལེ་མིང་གོ་ལབ་ཡ་འབར་མདེལ་དེ་འདྲ་མང་པོ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་དང་མཉམ་དུ་ལས་ནི་འཕུར་གྲུ་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་ཚུལ་བཤད་དེ། དཔེ་འདྲ་ཆ་བཞག་ན། ཧྥ་ལེ་མིང་གོ་ལབ་ཡ་འབར་མདེལ་འདི་གི་དྲག་རྒོལ་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་གི་ས་ཆ་ཝོ་གོ་གྷ་རེད་ལབ་ཡ་འདི་ནང་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་ནང་ལ་གཙོ་བོ་དེ་ནང་ལ་ཡོད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་ད་དམག་དོན་དང་འབྲེལ་བའི་གི་བཟོ་གྲྭ་ཡང་ན་གོ་མཚོན་དེ་འདྲའི་ཐོན་སྐྱེད་བྱེད་ས་གི་ལྟེ་གནས། ད་དེ་གི་མིང་ལ་ཏི་ཏང་བྷ་རི་ཁེ་ཌི་ལབ་ཡ་འདི་འདྲ་ཅིག་མི་འདུག་འདི་ནང་ལ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ནི་དེ་འདྲ་ཡིན་ན་ད་གཙོ་བོ་དེ་ཧྥ་ལེ་མིང་གོ་ནང་ལོགས་ཨང་གྲངས་འདྲ་མི་འདྲ་ནང་ལོགས་ནས་ད་རེས་རྒྱག་རྒྱུ་དེ་འདྲ་ཡིན་ན། FP5་ལབ་ཡ་འདི་ཡིན་པ་ཛེ་ལན་སི་ཀི་གིས་བཤད་པ་མ་ཟད། ཨ་ནི་ཁོ་རང་ཚོ་དྲག་རྒོལ་བྱེད་རྒྱུ་དེ་ཕི་ནང་ལ་གཏོར་རྒོལ་ངན་པ་གཏོང་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་གཅིག་རེད། དེ་ནས་གཉིས་པ་དེ་ཁོ་རང་ཚོ་གི་འཕུར་གྲུ་རྒྱག་ས་དེ་འདྲ་ཡིན་ན། ད་གཙོ་བོ་ར་ཤི་ཡ་གི་ས་ཆ་ཕར་ནང་ལོགས་སྤྲང་མོ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ས་མཚམས། ཡུ་ཁུ་རེན་གྱི་ས་མཚམས་ནས་ཕར་བརྩིས་པ་ཡིན་ན་ར་ཤི་ཡ་གི་ས་ཆ་ནང་ལོགས་བར་དུ་ལས་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་བར་དུ་ལ་རྒྱང་ཐག་ཆེ་ཚད་ཡོད་རེད་ཟེར་ཙམ་པ། རྒྱང་ཐག་སྤྱི་ལེ་2000་ལྷག་ཙམ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ལ་དྲག་རྒོལ་བྱེད་ཚུལ་བཤད་བསྡད་པ་དེ་རེད། དེ་དེ་ནང་ལ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་གལ་ཆེ་བའི་སྣུམ་གྱི་བཟོ་གྲྭ། སྣུམ་གྱི་བཟོ་གྲྭ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཨན་ཊི་ཕི་སི་ཀི་ལབ་ནས་དེ་འདྲ་ཅིག་ལབ་གི་མི་འདུག་དེ་ནང་ལ་བྱས་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་གཉིས་དང་འབྲེལ་ར་ཤི་ཡ་གི་སྐད་ཆ་བཤད་རྒྱུ་ཡང་ན་ཁོང་ཚོ་གི་སྐད་ཆ་བཤད་པའི་གི་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་དེ་རིགས་འོག་ནས་ཨ་ནི་ཅིག་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ཡུ་ཁུ་རེན་གྱི་འབར་མདེལ་ཧྥ་ལེ་མིང་གོ་ལབ་ཡ་འདི་འདྲ་གསུམ་མར་ཅི་ཟེར་གི་རེད། ཅིག་ནུས་མེད་རྩ་གཏོར་གཏོང་ཐུབ་ཡོད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་པ་མ་ཟད། ཨ་ནི་ད་རེས་དྲག་རྒོལ་དེ་གི་འོག་ནས་འཕུར་གྲུ་510་ལྷག་ཙམ་ཨ་ནི་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གིས་ར་ཤི་ཡ་གི་ས་ཆ་ས་ཁུལ་མང་པོ་གི་ཐོག་ལ་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་བྱས་པ་འདི་ཚོ་ནང་ལོགས་མར་གཏོར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་རེས་ཁོ་རང་ཚོ་གི་སྔོན་ཐོན་ཆེ་བའི་གི་ཅི་ཟེར་གི་རེད། ཅིག་འབར་མདེལ་དང་སྔོན་ཐོན་ཆེ་བའི་གི་འཕུར་གྲུ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་དེ་གི་གྲངས་ཀ་དང་ཕར་ཕྱོགས་ལ་གཏོར་རྒོལ་གཏོང་ས་གི་ས་ཆ། དེ་བཞིན་གྱི་ས་ཆ་གི་རྒྱང་ཐག་ཐོག་ནས་བཤད་ན་ཆེ་ཤོས་དང་རིང་ཤོས། ད་དྲག་རྒོལ་ངན་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་དུས། དེ་ར་ཤི་ཡ་གི་ད་བཤད་སྲོལ་དེ་འབར་མདེལ་ཧྥ་ལེ་མིང་གོ་གསུམ་དང་འཕུར་གྲུ་510་ལྷག་ཙམ་དེ་འདྲ་མར་གཏོར་རྒོལ་གཏོང་ཚུལ་ཟེར་ཡོང་དུས་ཙམ་པ། ད་གཏོར་རྒོལ་གཏོང་མ་ཐུབ་ཡག་གི་མང་པོ་ཅིག་ཨ་ནི་ར་ཤི་ཡ་གི་ས་ཆ་ལ་རྒྱབ་རྒྱུ་འདིའི་གི་གཏོར་སྐྱོན་མང་པོ་གཏོང་རྒྱུ་གི་དེ་འདྲ་གི་ཐོག་ནས་ད་སྐད་ཆ་བཤད་པ་ཡིན་ན། ཧ་ཅང་གི་འཇིགས་སུ་རུང་བའི་གི་ད་རེས་དྲག་རྒོལ་སྤྲང་བོ་ཅིག་ཡུ་ཁུ་རེན་གྱི་ཨ་ནི་ཅིག་འབར་མདེལ་འཇིགས་སུ་རུང་བ་དང་འཕུར་གྲུ་འཇིགས་སུ་རུང་བ་ཟུང་འབྲེལ་གྱི་ཐོག་ནས་རྒྱབ་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ངས་གཞན་པ་བཤད་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ། རྗེས་སོང་ཆོག་དེ་ཨ་ནི་སྤྱི་ལེ་2000་ཙམ་གྱི་མཚམས་ལ་ཡོད་པ་དེ་ནང་ལ་ཨ་ནི་ཡུ་ཁུ་རེན་གྱིས་འཕུར་གྲུ་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་སྔོན་མ་ངས་སྐད་ཆ་ཅིག་བཤད་ཡིན། ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་དམིགས་བསལ་གྱི་དེ་འདྲ་གི་ཐོག་ལ་ཆེད་ལས་བྱས་བསྡད་མཁན་དེ་ཚོ་གིས་ན། ད་ད་ལྟ་ཡུ་ཁུ་རེན་གྱི་སྤྱི་ལེ་རྒྱང་ཐག་3000་ལྷག་ཙམ་ནང་ལ་རྒྱབ་ཐུབ་ཡག་གི་ཨ་ནི་ཅིག་ཁོ་རང་ཚོ་གི་ད་གོ་མཚོན་གཙོ་བོ་དེ་འཕུར་གྲུ་ཐོན་སྐྱེད་བྱས་ཟིན་པ་མ་ཟད། འདི་ཚོ་དམག་ས་ནས་ཕར་རྒྱབ་རྒྱུ་དེ་ཚོ་ལ་འགྲན་འཇོག་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་གནམ་དམག་གི་དྲག་རྒོལ་འབར་མདེལ་ཡིན་ན་རེད། དེ་ནས་འཕུར་གྲུ་ཡིན་ན་རེད། དེ་ཚོ་གི་གྲངས་ཀ་གི་ཐོག་ནས་རེད། རྒྱང་ཐག་རིང་པོ་འགྲོ་ཐུབ་རྒྱུ་གཏོར་རྒོལ་དེ་ཚོ་ཨ་ནི་ཅིག་སྔོན་མ་ལོ་མང་པོ་དང་མ་འདྲ་བ་གི་སྤྱི་ལོ་2026་ནང་དམིགས་བསལ་གྱི་ཡར་ཐོན་དང་། ད་ར་ཤི་ཡ་དེ་དངོས་གནས་དྲང་གནས་ཀྱི་ཅི་ཟེར་གི་རེད། ཅིག་བསམ་བློ་གཏོང་དགོས་ཀྱི་གང་ལྟར་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་ཕོག་ནས། འདིའི་གི་ཁོ་རང་ཚོ་གི་དཔལ་འབྱོར་དང་དེ་འདྲ་གི་ཐོག་ལ་བརྡབ་གསིག་ཆེན་པོ་ཆགས། ད་དེ་ནང་ལོགས་གཙོ་བོ་ང་ཚོ་ཡག་ཤོས་གནས་ཚུལ་གསལ་པོ་ཧ་གོ་ཡ་དེ་ཅི་རེད་ཟེར་ན། བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡིན་ན་ད། ཡུ་ཁུ་རེན་གྱིས་མཐུད་མཐུད་མཐུད་ལས་དྲག་རྒོལ་མང་པོ་བྱས་པའི་གི་རྒྱུ་མཚན་བརྟེན་ནས་ད་ལྟ་མི་སྣ་ལ་སྣུམ་གྱི་དཀའ་ངལ་དང་གློག་རིག་གི་དེ་དཀའ་ངལ། དེ་བཞིན་གྱི་འགྲིམ་འགྲུལ་བྱེད་ས་གི་ས་ཆ་དཀའ་ངལ་ཆགས་ནས་ད། ད་ལྟ་ཡིན་ན་ཁི་རི་མི་ཡ་ཟེར་གྱི་འདི་ནང་ལོགས་ལ་ཨ་ནི་ཅིག་རྒྱལ་ཁབ་ཀྱི་ཛ་དྲག་གི་ཨ་ནི་ཅིག་ཁྲིམས་ཆད་ཁྲིམས་ཟེར་ན་མི་འདུག་གང་ལྟར་དེ་འདྲ་བཏང་དགོས་ཡོད་པའི་གི་གནས་ཚུལ་ཡིན་ཏེ། ད་དེ་འདྲ་གི་ཁྲིམས་དེ་ཕོག་ན་རྒྱལ་ཁབ་དེ་ལ་ཧ་ལས་པ་གི་ཚད་མཐོ་བའི་གི་ཕྱི་ནང་གང་ནས་ཡིན་ན་ཉེན་ཁ་སྤྲང་མོ་སྤྲང་མོ་ཅིག་སླེབས་ཡོད་པའི་གི་དེ་འདྲ་གི་ཅི་ཟེར་དགོས་རེད་ཅིག་བརྒྱུད་རིམ་ཅིག་རེད་ནས་དུས་ད་ལྟ་ཁི་རི་མི་ཡ་ཟེར་གྱི་འདིའི་ཨ་ནི་དཔེ་མཚོན་གསོན་པོ་ཅིག་ར་ཤི་ཡ་གི་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་དམག་གི་ཐོག་ལ་ཡུ་ཁུ་རེན་གྱི་ཕར་རྒོལ་བྱས་ནས་འདི་གཏོར་རྒོལ་ངན་པ་གཏོང་ཚུལ་གི་གང་ལྟར་དེ་འདྲ་ཅིག་ཡིན་དུས་འདི་འདྲ་ཡིན་ན་ཧ་ཅང་ཧ་ཅང་གི་རྒྱལ་ཁ་ཆེ་བའི་གི་གནད་དོན་ཅིག་ཡིན་པ་ལ་བཤད་རྒྱུ་ཤེས་མཁན་མང་པོ་གི་ཅི་ཟེར་དགོས་རེད་ཚོད་དཔག་བྱེད་ཀྱི་ཡོད་པ་མ་ཟད། ཅིག་བྱས་ན་དམག་འཁྲུག་འདི་གི་ཁྲོད་ནས་ཁི་རི་མི་ཡ་ཟེར་གྱི་འདི་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ཕར་ཚུར་འགྲོ་ལམ་ད་ར་ཤི་ཡ་གི་ཟམ་པ་རྒྱབ་རྒྱུ་དང་དེ་འདྲ་ཡོད་ནི་རེད་མ་རེད། ད་ལྟ་ཁི་རི་མི་ཡ་གི་ཟེར་ཡ་དེ་གི་བང་ཆེན་གི་ཆུ་ལམ་དེ་ཚོ་དེ་ཙམ་པ་ད་དེ་ཚོ་མང་པོ་ཅིག་གཏོར་བ་མ་ཟད། དེ་ཉི་མ་ཁ་ཤས་གོང་ལ་ཡིན་ན་ཨ་ནི་ཅིག་གནད་འགག་ཆེ་ཤོས་ཡིན་པའི་གི་ཁོ་རང་ཚོ་གི་ཟམ་པ་གཏོར་རྒྱུ་དང་། དེ་བཞིན་གི་ཨ་ནི་ཅིག་མེ་འཁོར་གི་ལམ་ཁ་དེ་འདྲ་གཏོང་རྒྱུ་དུས་འགྲིམ་འགྲུལ་དེ་ཕར་ཚུར་འགྲོ་རྒྱུ་མི་ཐུབ་ཡག་གི་གནས་ཚུལ་ཅིག་ཆགས་སོང་བ་ཡིན་ན། དེའི་གི་ཁི་རི་མི་ཡ་ཟེར་རྒྱུ་དེ་ཁེར་རྐྱང་ཅིག་བཞག་ནས་དེ་ནས་ཁེར་རྐྱང་བཞག་འོང་དུས་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱེད་མཁན་གི་ད་དེ་འདྲའི་དམག་མི་མང་པོ་ཡོད་དེ་དེ་ཚོ་ཨ་ནི་ཅིག་ཡུ་ཁུ་རེན་གི་ག་ལེ་ག་ལེ་རྩ་རྫོགས་གཏོང་ནས་མཐའ་མ་དེ་ཁོ་རང་ཚོ་ཁི་རི་མི་ཡ་ཟེར་རྒྱུ་འདི་ཡི་ཨ་ནི་ཚུར་བསྐྱར་དུ་ལེན་ཐུབ་རྒྱུ་ལ་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་རེ་བ་ཆེན་པོ་ཡོད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོང་དུས་དེ་ཧ་ཅང་ཧ་ཅང་གི་ད་རྒྱལ་ཁ་སྤྲང་མོ་ཅིག་རེད་བསྡད་པའི་གི་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་ནི་རེད། ད་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་ད་གནས་ཚུལ་གཉིས་པ་དེ་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ད་ལྟ་ཡུ་ཁུ་རེན་གྱི་ཤར་ཕྱོགས་ངོས་ནས་ས་ཆ་འགའ་ས་ནས་ཨ་ནི་ཁོ་རང་ཚོ་ལ་ས་ཆ་ཨ་ནི་ཅིག་གང་འཚམ་ཅིག་ཐོབ་ཡིན་པ། ཐོབ་ཡིན་པ་ཟེར་དུས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་འདི་ཚོ་ནང་ལོགས་ནས་ནང་ལ་ཕར་དེ་ནས་ཅི་ཟེར་དགོས་རེད་ཅིག་ར་ཤི་ཡ་གི་དམག་དཔུང་དེ་ཚོ་དཔུང་འཇུག་བྱེད་ཐུབ་ཀྱི་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་དེ་བྱས་ད་དེ་ཚོ་རྡོག་རྡོག་བཤད་པ་ཡིན་ན་གཙོ་བོ་ར་ཤི་ཡ་གི་བཙན་འཛུལ་བྱས་པའི་གི་ཡུ་ཁུ་རེན་གྱི་ས་ཁུལ་ཡང་ན་གྲོང་སྡེ་དེ་འདྲའི་འགའ་ཟེར་ཅིག་ཁོ་རང་ཚོ་གི་ཅི་ཟེར་དགོས་རེད་ཅིག་ར་ཤི་ཡ་གི་ད་བཙན་བཟུང་བསྐྱར་དུ་གསར་པ་འདྲ་བྱེད་ཐུབ་པ་དང་། དེ་ནས་ད་ལྟ་ཁོ་རང་ཚོ་གི་དམག་དཔུང་དེ་ཚོ་ཡིན་ན་ཡུ་ཁུ་རེན་གྱི་ཤར་ཕྱོགས་ངོས་ཀྱི་ས་ཆ་མང་པོ་ནས་མདུན་དུ་འགྲོ་ཐུབ་ཀྱི་ཡོད་ཚུལ་གང་ལྟར་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་རེད་འདུག་དེ་ས་ཆ་དེ་ཚོ་ཡིན་ན་གཙོ་བོ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་དམག་གི་དཔུང་འཇུག་དེ་ཇེ་ཆེར་འགྲོ་རྒྱུ་དེ་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ཁ་ར་སི་ནི་ལི་མན་ལབ་ཡ་དེ་འདྲ་ཅིག་འདུག་དེའི་གི་ཉེ་འགྲམ་དང་ཁོང་སི་ཏམ་ཏི་ནོབ་ཁ་ལབ་ཡ་དེ་འདྲ་ཅིག་འདུག་དེ་བཞིན་གྱི་ཌེ་ནི་པྲོ་པ་ཏི་རོབ་སིག་ལབ་ཡ་ད་དེ་ལ་ཡོངས་གྲགས་ཁོངས་ནས་ཌེ་ནི་པྲོ་ལབ་ནས་འདི་ལབ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་གི་ཉེ་འགྲམ་ནས་ཨ་ནི་ཅིག་ར་ཤི་ཡ་གི་ས་ཆ་ཡང་ན་གྲོང་སྡེ་འགའ་ཨ་ནི་ཅིག་དེ་རིང་ཁ་སང་ཁོ་རང་ཚོ་གིས་བཙན་བཟུང་བྱེད་ཐུབ་ནས་དེ་ནས་ས་ཆ་འདི་ཚོ་ནས་ཨ་ནི་ར་ཤི་ཡ་གི་དམག་དེ་འདྲ་ཡིན་ན་དཔུང་འཇུག་ཇེ་ཆེ་མདུན་ལ་འགྲོ་གི་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་ཅིག་ས་ཆ་ཕར་ཁོ་རང་ཚོ་གི་ཤོར་གི་ཡོད་པའི་གི་ད་ལྟ་གི་ར་ཤི་ཡ་གི་བཤད་པ་ནང་བཞིན་གི་དེ་ལ་ཡ་ལན་དང་གནས་ཚུལ་དེ་འདྲ་ད་ལྟ་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས་ད་ལྟ་ཁོ་གཉིས་བར་དུ་ཡིན་ན་ཧ་ཅང་གི་སྔར་དང་མ་འདྲ་བ་གི་དྲག་རྒོལ་ཚབས་ཆེན་ཞིག་རེད། དེ་ནང་ལོགས་གཙོ་བོ་དེ་འདྲ་ཡིན་ན་ད་ཅིག་སྔོན་མ་ལོ་མང་པོ་དང་མ་འདྲ་བ་དེ་གཙོ་བོ་ཕྱོགས་གཉིས་ཀ་ནས་ད་ནུས་ཤུགས་དང་དེ་ནས་ཅི་ཟེར་གི་རེད་ཅིག་དམག་གི་ལྟེ་གནས་དེ་ཚོ་ལ་ད་ཅིག་དམིགས་བསལ་གྱི་དྲག་རྒོལ་ཚབས་ཆེན་ཞིག་རེད། འདི་གི་ཁྲོད་ནས་དམག་འཁྲུག་འདི་སྔར་ལས་ཀྱང་ཇེ་ཆེར་འགྲོ་རྒྱུ་དང་ལྷག་པར་དུ་གནམ་དམག་གི་དྲག་རྒོལ་དེ་ཨ་ནི་ཅིག་རྦད་དེ་ཅི་ཟེར་གི་རེད་ལྡབ་འགྱུར་ལྟ་བུ་གི་གྲངས་ཀ་གི་ཐོག་ནས་བཤད་ན་རེད། གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་ན་རེད། ད་གང་ལྟར་དེ་འདྲ་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་ལ་གནས་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།